བཀྲ་ཤིས་བདེ་ལེགས། ད་ད་ལྟའི་བརྙན་འདི་གི་ནང་ལོགས་ལ་ངས་ཀློག་པ་པོ་དང་ཆེད་བསྐོས་ཚོགས་པའི་སྐོར་ལ་ཞུ་ཡ་ཡིན། ད་འདི་གི་ནང་ལོགས་ནས་བརྗོད་གཞི་དང་རྩོམ་རིག་གཉིས་དེ་ཀློག་པ་པོ་རང་ལ་བརྟག་དཔྱད་བྱེད་ཡ་རེད་བ། དེ་ནས་རང་བདག་དང་རྒྱུ་མཚན་དང་ལོ་རྒྱུས་ཀྱི་བྱ་བ་གསུམ་དེ་ཆེད་བསྐོས་ཚོགས་པ་རེད། ཆེད་བསྐོས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེའི་སྐོར་ལ། ད་དེ་གི་ནང་ལོགས་ནས་ད་ལྟ་ངས་རང་བདག་དང་ལོ་རྒྱུས་ཀྱི་བྱ་བ་གཉིས་མཉམ་དུ་ལབ་བྱེད་ཀྱི་རྒྱུ་མཚན་དེ་རྗེས་ལ་ལབ་ཀྱི། རྒྱུ་མཚན་ལབ་ཡ་དེ་ནང་ལོགས་ལ་མང་པོ་འདུག་ད་འདི་དགེ་རྒན་གྱིས་དེ་ནི་སློབ་ཕྲུག་གི་གནས་ཚད་དང་དེ་ནི་སྒྲུང་དེབ་ཀྱི་ད་དཀའ་ལས་ཁག་ལོས་དེ་གཉིས་ཧ་གོ་བའི་སྒོ་ནས་ནི་དགེ་རྒན་གྱིས་འོ་ད་རོགས་རམ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཀློག་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ཡོད་མེད་དེ་ཐག་གཅོད་བྱེད་རོགས། ད་དགེ་རྒན་གྱིས་ཁོ་གི་སྒྲུང་དེབ་ཀྱི་ད་གནས་ཚད་དང་། དེ་ནི་སློབ་ཕྲུག་གི་གནས་ཚད་གཉིས་བསྡུར་ནས་ཨ་ནི་དེ་གི་ནང་ལོགས་ནས་ག་རེ་བྱས་ན་ཕན་ཐོགས་ཆེ་འདུག་དེ་ལྟ་དགོས་ཀྱི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་དང་པོ་དེ་གི་ནང་ད་རྒན་ལགས་ཁོ་རང་རང་གི་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ཙམ་པ། ཨ་ནི་ཚོགས་སྡེའམ་རུ་ཁག་ཆུང་ཆུང་རུ་བགོས་ནས་ཀློག་པ། སྐབས་འདིར་རོགས་པ་དགོས་ཚེ་ཀློག་པ་པོ་གཞན་དང་དགེ་རྒན་གྱིས་རོགས་པ་བྱེད་པ། ད་དེ་གི་ནང་ལོགས་ལ་སྒྲུང་དེབ་དེ་ཏིས་དཀའ་ལས་ཁག་པོ་ཡོད་པ་སོང་ཙང་དགེ་རྒན་གྱིས་རོགས་པ་ག་ཚོད་ཡག་ག་བྱེད་ཐུབ་ན་མང་ང་བྱེད་ཐུབ་ན། ད་ག་ནང་བཞིན་སློབ་གྲོགས་ཡིན་ན་འདྲ་སུ་ཕ་མ་ཡིན་ན་འདྲ་སུ་གིས་རོགས་པ་མང་ང་བྱེད་ཐུབ་ན་དེ་གི་སུ་ཕན་ཐོགས་ཆེ་ཡོད་རེད་བ། ད་དེའི་གཞི་རྩ་བྱས་ནས་ནི་ཚོགས་སྡེའམ་རུ་ཁག་ཆུང་རུ་བགོས་ནས་ཀློག་པ། སྐབས་འདིར་རོགས་པ་དགོས་ཚེ་ཀློག་པ་པོ་གཞན་དང་དགེ་རྒན་གྱིས་རོགས་པ་བྱེད་པ་ཟེར་ཏེ་བསྟན་གྱི་ཡིན། དེ་ནི་ཀློག་རྗེས་ཀྱི་བྱ་བ་དེ་ཨ་ནི་ཀློག་པ་པོ་གིས་ཀློག་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་དགེ་རྒན་ཅིག་ཡིན་ན་ཕ་མ་ཅིག་ཡིན་ན་འདྲ་ཁྱེད་རང་གིས་སྒྲུང་དེབ་དེ་ཀློག་ཚར་བའི་རྗེས་ལ་ཨ་ནི་སོ་སོའི་ཕྲུ་གུ་དང་སློབ་ཕྲུག་ལ་ག་རེ་བྱེད་བཅུག་གི་ཡིན་པ། དེ་གི་ནང་ལོགས་ལ་ཁ་ཤས་ཅིག་འདུག་རོ། ད་དེ་གི་ནང་ལོགས་ནས་ཡང་འདུག་སེ་བལྟས་ཡོང་དུས་ཙམ་པ་ཁོ་སྒྲུང་དེབ་དེ་ད་སློབ་ཆུང་གི་ཕྲུ་གུ་ལས་ཏིས་གནས་ཚད་མཐོ་བ་ཡོད་སོང་ཙང་ཡང་ཁོ་རང་ཚོ་ལ་ག་རེ་བྱས་ན་ཡག་འདུག་འདི་ད་དགེ་རྒན་དང་ཕ་མས་ཀྱིས་ཐག་གཅོད་བྱེད་ཡ་རེད་ད། ཕྲུ་གུ་གི་ད་སློབ་ཕྲུག་གམ་ཕྲུ་གུ་གི་གནས་ཚད་ལ་བལྟས་ནས། དེའི་ནང་ནས་མཚམས་ཤིག་རེ་བ་ཅིག་ཀློག་པ་པོས་ཀློག་ཚར་བའི་སྒྲུང་ངམ་རྩོམ་ཡིག་གང་རུང་གི་སྙིང་དོན་ནམ་ཡང་ན་བརྗོད་གཞིའི་ནང་དོན་བྱེ་བྲག་པའི་སྐོར་ལ་དྲི་བ་རེད་བ། འོ་འདུག་སེ་བྱས་ནས་དེ་གཉིས་ད་གི་ཀློག་པ་པོ་དང་ཆེད་བསྐོས་ཚོགས་པ་གི་ཆེད་བསྐོས་ཚོགས་པ་གི་ནི་ནང་གསེས་རང་བདག་དང་ལོ་རྒྱུས་ཀྱི་བྱ་བ་གཉིས་སྐོར་ལ་ཞུས་ཚར་བ་ཡིན། ཐུགས་རྗེ་ཆེ། དེ་གི་རྗེས་ལ་ནི་རྒྱུ་མཚན་སྐོར་ལ་ཞུ་ཡ་ཡིན།